ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome Mahabodhi Temple. ཞོགས་པ་བདེ་ལེགས། ད་ང་ཚོ་ཁ་སང་ནས་བྱས་ནས་ནེ་པཱལ་གནས་སྐོར་ལེན་ར་ཨ་ནི་དང་པོ་རང་འབྱོར་སོང་། དེ་རིང་ད་ཞོགས་པའི་དེ་ནས་བྱས་ནས་འགོ་བཙུགས་ཡིན། ཨ་ནི་གི་སྒྲིག་གཞི་དེ་ཚོ་ང་ཚོ་ཅོ་ཅོ་གསུང་གནང་གི་རེད། ད་ཁོང་རྣམ་པ་ཆ་ཚང་མོན་པ་ཡིན་ཙང་མོན་པ་སྐད་ནས་གསུང་ཡ་ཡིན་མང་ཆེ། ཁོང་དེ་བ་རང་ཞུ་གི་ར། ཡ་ཆེ་གསུང་ཞིག་ད་ཡིན་ན། སངས་རྒྱས་སྟོང་གི་མཆོད་རྟེན་ཡོད་མ་རེད། སངས་རྒྱས་སྟོང་གི་མཆོད་རྟེན། སངས་རྒྱས་སྟོང་རྣམ་པ་ཞིག་སངས་རྒྱས་སྟོང་གི་མཆོད་རྟེན་ཡོད་མ་རེད། མ་ཧཱ་བུདྡྷ་ཊེམ་པལ་ཡོད་མ་རེད། སངས་རྒྱས་སྟོང་གི་མཆོད་རྟེན་གྱི་ནང་ལ་གཞན་ཡོད་ག་ཡ་ཞང་ཡོད་ན་དེ་རུ་འོ་ཟོ་ད་ཞང་དང་སངས་རྒྱས་ན་ལོ་རྒྱུས་ད། དེ་རུ་འོ་ཟོ་གོ་ང་དང་སངས་རྒྱས་ན་ནེ་པཱལ་གོ་ང་དང་། མོན་པའི་ཉིན་ནས་སངས་རྒྱས་ལ་དཔོན་ཉིད་དུ་མ་རེད། དཔོན་ཉིད་དུ་དཔོན། ཅི་ཨོ་རོ་རྡོ་རྗེ་གདན་ན་དོར་ཉེ་གོ་ར་གོ་ངོ་ནས། ཉེ་གོ་ར་གོ་གོ་ལ་ཨོ་རོ་རྡོ་རྗེ་གདན་གྱི་བ་ལ་མཆོད་རྟེན་ཅིག་གཏོང་ཡ་ཅིག་བཞེས་ཡ་ཅིག་ཧ་ཅ་རྒྱ། ཨི་ཅིག་བི་ན་ཨོ་རོ་དད་པ། ཨོ་དེ་ནི་མཆོད་རྟེན་དེ་རེད། ཨོ་ཅིག་ཨི་དད་པ་སི་ཨི་ཅིག་བི་ན་ཨོ་ཚུར་རོང་གོ་ལེ། ད་ཨོ་ཟོ་ནེ་པཱལ་གོ་མི་བ་ཅིག་ཐོ་རོ་གི་ཨོ་རོ་མཆོད་རྟེན་ནི་དང་ཟིན་ཡ། རྡོ་རྗེ་གདན་ན་ཆོས་རེ་ཐོ་རེ་ཅིག་ཉེ་གོ་ར་བི་མེ་དེ་མི་ཡ། ཨི་ཅིག་བི་མེ་དེ་ག་ན་ཆོ་ཨོ་ཟོ་བི་ཨོ་རོ་པུར་གང་དེ་ཅིག་ནེ་ན་ཨོ་ཤང་མི་རེ། ཤང་གོ་ལེ་ཅིག་ནེ་ང་སྐུ་རྟེན་ཅིག་ཨི་ཡུལ་གང་ནང་ཨོ་ཟོ་ནང་ཨི་ཡུལ་གང་ཡིན་ཟིན། ཨོ་སྐུ་རྟེན་ཅིག་བི་ཨོ་རོ་སུ་ཇེ་ནེ་རེ་ཤན་ནེ་ད་ལན་ཅིག་ཟིན་ནེ། སྐུ་རྟེན་ཅིག་ན་པ་ཀ་ནི་སུ། ད་དེ་ཤི་ན་ཝང་ཤང་ཡ་མེ་ན་ན་ཀ་ནི་སུ། ན་ཀ་ནི་ཡ། དེ་ཀུ་ཙི་དོན་དམ་པ་དང་སེ་ཡ་ཐེ་ཇོ་མ་དེ་ཤེས་མ་ནང་ཀུ་ཙི། ཀུ་ཙི་ད་ཡ་ཏན་དེ་མ་ནི་ཕི་རེ་ཕི་རེ། པི་རུ་ཅོ་མ། བཟང་དུ་དཔེ་རེ་ཙེ་ཆ་གི་མི་ཐོག་རབ་ཉི་དེ་ཤོང་ཧོ་ཡིན་པའི་ཟིན་ཡོད་ཁྱེད་མ་དུ་འདི་ཐད་འདི་ཅི་ཡ། འོང་ཅི་ཤར་དེ་ཡར་ད་ལན་ཞུ་དགོན་དེ་མ་རེད་ད་ལན་ཞུ་དུ་མི་མ་རེད། ཅིག་བཞུགས་དབུ་ལྷ་ཁང་ཅེ་ས་བི་རོ་ད་བསྟན་ཅག་ཨོ་ཟོ་ར་ན་ཏུ་མེ་ན། ཡར་ད་ལན་ཞུ་མར་ད་ལན་ཞུ་ག་ཡ་ལ་ཉན་ནས་ཇོ་ཅི་ངོ་ན་རང་ང་དང་མི་ངོ་དོན་གསོན་པོ་རང་རྩི་དུ་མེ་རེད། མི་རི་མོ་ནང་ངོ་དོན་རྩི་ཡ། རྩི་གི་ལས་ཅིག་སི། ཞར་དོ་ཟ་པ་མ་ནི་ཡ་ཚུགས་ནོ་གི་ཡར་ད་ལན་ཞུ་དུ་མེ་ན། ཚུགས་རེ་མེ་ཇོ་ཚུགས་རེ་མེ། སེ་ཉེ་ཚ། ཨ་ཨུ་ཚུགས་གོ་ཟི། ཨུ་ཚེ་ཇོ་དེ་ཨུ་ཉོ་ཨ། ཁ་ལོ་ཇེ་རང་མོ་ན་ཚ། ཇོ་དེ་ཨམ་དེ་ཨུ་ཚུ། སུམ་མདོ་ཉོ་མེ། ཕ་གི་ཇོ་དེ་གར་ས། ཇོ་ཨ་ཁང་། ཨ་ཁང་ཨ་ཨ་ཁང་། ཨ་ཁང་། རྒྱལ་བ་རིན་པོ་ཆེ་སེམས་ཅན་ནོ་ཅི་ངེ། ཨུ་ཚུགས་སུ་ཟིན་ངེ། ཨ་ཁང་ཕུག་ག་ང་ཇོ། གཅིག་ཡོད་ས་ར། གཅིག་ཕ་གི་དེ་གཅིག་དེ་བྱས་གཅིག་དེ། སྐྱབས་མགོན་རིན་པོ་ཆེའི་གཟིམ་ཤག་ལ་བཞག་ཡོད་རེད་གསུངས་འདུག་ནི་ང་ཚོ་ཐེངས་དང་པོ་རེད། Golden Temple. མ་རེད་པས། པླི་པླི་མ་གནང་ག་ཆོས་དང་ནི་མི་ཤེས། ཨ་མ་གོ་སྐུ་ཉིན་ཨུ་ནི་རྡོ་རྗེ་གདན་སུ་ད་ལན་ཆོས་སུ་ཉི་ཤ་དུམ་བུ་རེ་ནང་། རྡོ་རྗེ་གདན་ཉོ་ཨ། སང་ཉིན་ཨོ་རུ་ཏོང་ཉིན་ནི་ཨུམ་ནི་ཨ་ཀུ་ཅ་ཨོ་ཏོང་མེ་ཀུ་ནི་ཨུམ་ནི། ཨི་ཤི་ནི་ཨི་ཅུ་ཀུ་ཅོ་ནི། ཉེ་ཧ་གོ་མན། ཨི་ཤེ་ཅོ་ཉེ་མན་ཐེ་རང་མན། ཆོར་སི་པོ་ལོ། ཀན་མན་ར་གོ་ན་རྒྱལ་པོ་རྒྱལ་པོ་གོ་རྒྱ་གང་སྙིང་པོ་ཨུ་ཟིན་ཡོང་། ཨུ་ཙ། ཨ་ལེ། ཨ་ནི་ཅི་བིར་ཤི་ལྷ་ཁང་ནས་ནུ་བ་ད་མ་ཅི། ཨ་ཨུ་ཏེ་ལྷ་མུ་ནུ་བ་ཅི་ནི་ལྷ་ཁང་པླི་རང་ནི་མེ་ཅི་ཨུ་སོ། ཨུ་ཉ་ཏི་ཀི་ཆི་རྒྱ་གི་ནི་ནེ་ང་ཟི་ཉ་ང་ད་རྒྱལ་པོ་གོ་ན་མིའུ་ཟིམ་ནོ་མིའུ་ཟིམ་ཀིམ་ནོ། མིའུ་ཟིམ་ཏོ་ཐོང་ཡ་ལ་མི་ཉ། ཨུ་རེ་ཆི། ཏོ་ཀྱང་ཅི་ཨུ་མེ་ནམ་གསར་པ་ཅིག་མ། ཨ་སོ་མ་པར་དུ་ཆགས་ཡོད། སོ་ཡིན་པོ། ད་ང་བེ་འབྱོར་སོང་། ད་དེ་ནས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨེ་ཅེ་གོ་ཉམས་སང་ང་དང་སོ་མི་ལ་ཅེ་ཅི་ཉམས་ཡག་མི་ནོ་གོ་ལ་ནོར་ཅེ་ཅི་མི་ཡུལ་གོ་ནོར་བུ་ཅི་ཀླུ་ནང་མུ་རུ་ད་ལན་ཞུ་དུ་ཉམས་ད། ཨི་རྒྱ་གོ་ལ་ང་དང་སོ་མི་འཛམ་གླིང་ནས་ཡང་ཤེས་ཅན་ཅི་ཉམས་ཡག་ཀླུ་ནང་ད་ལན་ཞུ། ད་ལན་ཞུ་ས་ཅི་གོ་མོ་ཀླུ་རུ་སི་ཀླུ་ཡུལ་ཡུལ་རུ་ཤེས་ཅན་གདན་དྲངས་མ་རེད། གདན་དྲངས་མ་གནས་ཅི་ཨོ་ཚི་ཉི་ཤ་དུ། ད་དེ་ཤེས་ཅན་གདན་དྲངས་བ་ཤེས་ཅན་ཅི་ང་དང་དོན་ཡ་ཟིན། ཨོ་ཇོ་ཀྱི་ལས། ཨེ་ཅེ་གོ། ད་ག་ཤི་ན་ཞབས་ན་ག་ཡ་ཚོགས་ཡོད་རོགས་ཀྱི་ལས་ཅིག་གེབ་སི་བི་ཤི་དོག་པ་ཡ་ཡ། འདི་ང་དང་ཟིན་ན་ཚོགས་པ་ཅིག་ཟི་དི་ཡ་ནམ་ཡ་ཅོམ་བི་བྱག་བྱག་པ་ས་བུ་ཐང་ཡ་ཏི་ད་ནི་ཏི་ད་གོ་ལས། གྲུབ་ཆེན་ངག་དབང་དྲག་པོ་ཨུ་ནི་ཡང་ཞུ་ཡ་ཅིག་འདུ་ཁང་གོ་བི་ནང་ཀུན་པར་སྒྲུབ་ལྷ་སྒོམ་སྒོམ་ཡ་ཅིག་འདུ་ཁང་གོ་ལྷ་ནི་ལྷ་མོ་པ་ཅིག་གམ་པོར་ཕེབས་གོ་ལས་ལྷ་མོ་ན་ག་ཚོགས་ཕུལ་གྱི་ནི། འོ་ཅི་ཨོ་ཙི་གེ་དེ་ཡི་ཨོ་ཙི་ཡ་ཡུར་འདུག་གོ་གོ་ང་དང་ཀུན་པོ་ནོ། མཆོད་རྟེན་གྱི་སོན་བུ་ཉེ་དམ་རེ། ཨེ་ཅོ་གོ་རང་བྱུང་མཆོད་རྟེན་ཉེ་དམ་ཨེ་ཅོ། ང་དང་ཟིན། མཆོད་རྟེན་འཕགས་པ་ཤིང་ཀུན་ཉེ་དམ་རེ། ཨུ་ཀལ་ཉོ་གོ་ལེ། ཨུ་ན་ཀཏ་མན་ཌུ་གང་པོ་ང་དང་མཚོ་རྣམས་ཉེ་མེ་རེ། མཚོ་ཡོག་གོ་ལེ། ཨེ་ཅོ་རྗེ་བཙུན་འཇམ་པའི་དབྱངས་སི་རལ་ལི་གི་མཚོ་ཅིག་མུ་རུ་ཤ་ཨ་ཀོ་ལེ། མཚོ་ནི་ཡག་ཡོད་རེ་བི་ན་མཆོད་རྟེན་རང་བྱུང་ཤོང་ཉེ་མེ་རེ། མི་སི་ཅོ་ག་ནི་མུ་ནུ། མཆོད་རྟེན་རང་བྱུང་ཤོང་། མཆོད་རྟེན་རང་བྱུང་གི་ད་ལྟ། ཅིག་མཆོད་རྟེན་ནང་ཐེམ་ནོག་ནི་མེ། ཅིག་མི་གོ་ང་དང་མི་གོ་སོ་སོའི་བསོད་ནམས་པ་ཅིག་ཉམས་གེ་གོ་ལེ་མཆོད་རྟེན་ཉེ་མུ་རུ་མུ་རུ་ཉམས་གེ་དུ་ནོག་ནི་མེ་རེ། ཅིག་ཤུག་མི་མང་སེ་ང་དང་ཟིན་ལ་བླ་མ་ནང་སེ་ད་མཆོད་རྟེན་ཉམས་གེ་ནི་དུ་རུ་གོ་མ་ནི་ཅིག་རྒྱབ་ཤུག་ཨོ་ཚོ་ཕུར་ཡ་ཨོ་ཡ་སི་མེན་ཏེ་ཕུར་ཡ་ཨོ་ཡ་ཅོ་ཅོ་སུམ་ནི་མེ། ཨུ་མཆོད་རྟེན་ཡང་ད་སངས་རྒྱས་འོད་སྲུང་གི་རིང་བསྲེལ་ནི་ཨུ་ནང་ནོ་ཉོ་ལིང་གི། ཨུ་མཆོད་རྟེན་ཞེས་ཐི་ཡི་སི་ཙི་དེ་ཉོ་དོ་སྡིག་བཤགས་མཆོད་རྟེན་ཉོ་ཙི་དམ་དང་སྡིག་པ་ནོ་ནི་ང་དང་སུ་བཤགས་པ་ཡང་ན་སྡིག་པ་ད་ཡོད་ཉེ་ཙི་དམ་ཞེས་ད་སྡིག་པ་ཨོ་ཡ་ད་ཡིག་ཏི་ག་རི་ལ་རེ་ཞེས་ད་ང་དང་བསམ་བློ་ཨོ་ཡ་ཐོང་ཡ་ཨོ་ད་ད་དམ་ཉེ་ད་ཡིག་ཉེ་ཨོ་ཡ་ཙི་དམ་ད། ཨུ་ཉང་གི་སངས་རྒྱས་འོད་སྲུང་ནི་ཨུ་དེ་སངས་རྒྱས་གཡོ་གི་རིང་བསྲེལ་ནུག་ནི་མེ་རེ། རིང་བསྲེལ་ཡག་གོ་ལེ། ད་རིང་བསྲེལ་བར་གོ་ཞུ་ཞུ་ན། ད་ཤུམ་ང་ར་ཨོ་མ་ཟིན། ལྗང་གུ་ཅིག་ཚོང་མེ། སེ་གོང་གོ་མ། འོན་ཏེ་ཚོགས་ལས་རིང་བསྲེལ་གསུམ་ནས་རིང་བསྲེལ་གསུམ་འདི་རྣམས་ནས། རིང་བསྲེལ་ཅིག་ཅིག་ཨུ། མཆོད་རྟེན་ནས་ང་སངས་རྒྱས་འོད་སྲུང་གི་གཡོ་དེ་རིང་བསྲེལ་ཡིན་ནོ་མེད་རེད། དེ་རིང་བསྲེལ་བ་ཅིག་ཅིག་ང་དང་ཕེ་གེ་ཡ་རིང་བསྲེལ་ཕི་སྐྱེ་ཤོང་ན་ཡིན་རེད། ཨི་རིང་བསྲེལ་ཅིག་བི་རི་ཨོ་དང་ང་དང་སབ་ཡག་པོ་ལས་ཡོང་རིང་བསྲེལ་ཅིག་གཏོང་ཡ་བི་རི་ཆ་ནི་ཡ་ན་མི་ཡོང་། ཁོང་རིང་བསྲེལ་ཅིག་བི་རི་མོ་ཁྱི་ཡིན་ཡ་ཞེ་ག་ཐོང་མ་ཟ་ཆུང་ང་། དེ་རམ་ཅིག་གོ་དགུང་ལོ་92ཡ་ཨེ་ཅག་རྟེན་འབྲེལ་གང་ཡིན་དང་ཟིན་ཡིན་ལ་རིང་བསྲེལ་ཞེ་ག་ཐོང་མེད་རེད། ཨ་མ་མ་ཉ། ཁོང་ཚོ་མེད་ནའང་མེད་དེ་བུད་ཀ་དེ་ག་དེ་ག་མོ་ནོ་གོ་མེད། ཡ་མཆོད་འབུལ། ཕ་ཏོ་མ་ལེམ་ད་ད་མེད་ན་མཆོད་འབུལ་ཟུག། ཨ་ཅེ་ང་ལ་ཅིག་ཁྱེར་ཤིག་ད། མཆོད་མེ་ཅིག་མཆོད་མེ། ངོ་སྐྱེ་སུམ། ཨོ་ཐོ་ག་རྒྱབ་པར་དོར། ག་ལོ། དོར་དོར། ཨེ་ཨོ་སུག་ལ་ཤི། ངོ་། ཨི་ག་ཨི་པར་ཨི་མར་ས་ངའི་པར་ཏར། དེ་ལྟ་མིན་ན་ལ། ཨ་མ་འོ་ཆ་པའི་མུན་ནས་ཆ་ལ། ཨ་མ་ན་མཆོད་མེ་ཕུལ་ས་ཞིག་ད། ད་མཆོད་མེ་ཕུལ་སྨོན་ལམ་རྣམ་དག་ཡ་རྒྱབ་བོ། ཨ་ད་སྨོན་ལམ་རྒྱབ་བོ་ང་གི། ད་འདི་མཆོད་རྟེན་འདི་ག་བ་ལ་རེད་ཟེར་ན་མཆོད་རྟེན་འཕགས་པ་ཤིང་ཀུན་ལ་རེད་ད། ད་ལྟ་མཆོད་རྟེན་མཇལ་ཚར་མར་ལོག་གི་འདུག་ཤོག་ད་ང་ཨ་མ་ནི་བེ་མགྱོགས་པོ་འགྲོ། འོ་ནི་མ་རེད། འཇམ་དབྱངས་ཤུགས་ཀྱིས་ཉིད་དུ་མ་རེད། ན་འོ་ཟོ་མཆོད་རྟེན་མ་ན་དེ་ནང་མཆོད་རྟེན་ཅན་ནི་མ་རེད། ང་རེ་ན་ད་ཇང་གོ་ཞིག་སོགས་ལ་འོ་ཟོ་མཆོད་རྟེན་མ་ན་ལ་ཡོད། ཨོ་ཙ། ཤུགས་ཀྱིས་ཉིད་འོ་ཟོ་ཤུགས་ཀྱིས་དེ་ནས་སི་ཉིད་འཇམ་དབྱངས་གོ་ཤུགས་ཀྱིས་ཉིད་ཀྱང་ནས། འཇམ་དབྱངས་གོ་ཤུགས་ཀྱིས་ཉིད་འཇམ་དབྱངས་འོ་ཟོ་མ་རེད། འོ་ཟོ་ཤུགས་ཀྱིས་ག་ཟོ་གོ་ལ་འོ་ཟོ་མ་རེད་ཟིན། ཀརྨ་འགྲོ་ཟི་བོ་མིན་ན་མཚོ་ནས་ཟི་བོ་མིན་ཤ་ཤ་རྒྱུག་ལ་ནི། ཇ་དོང་ཚར་བ་ཇ་མོ་གོ་ཡོ། ཚང་མ་རྒྱལ་ཁབ་ཅིག་ཡིན་པ་རེད་དེ་ཚོ་ཐུག་མོ།